བཀྲ་ཤིས་བདེ་ལེགས། བོད་རིག་པ་སྤྱི་སྐད་གླིང་དང་། པ་ལུ་ག་དི་སྡེ་དགེ་བྲེ་ར་ཁ་བ་དཀར་པོ་མཁས་པའི་གླེང་སྟེགས་ལ་སོགས་པ། ཚོགས་པ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་འདི་ལས་ཡང་བསྐྱར་མྱི་སྐད་ཉན་མི་ཤེས་པའི་རྫ་ཚེ་རིང་བཀྲ་ཤིས་ལ་གསལ་བཤད་ཟེར་ཡ་ཞིག་གཏོང་གི་ཡོད། ངས་དུས་རྒྱུན་བཤད་བསྡད་ཡ་དེ་ཡིན། ང་ཚོ་བོད་ཀྱི་ནང་ལ་ཁམས་པ་གི་བླ་སློབ་གྲྭ་སློབ་དེ་ཚོ་ལ་མི་སྐད་ཉན་ཤེས་ཀྱི་ཡོད་མ་རེད། མི་གིས་ག་རེ་ཟེར་གྱི་འདུག་བསམ་བློ་མི་གཏོང་ནས་ཁོ་རང་ཚོ་དྲན་ཟེར་བཤད་བསྡད་ཀྱི་འདུག་བ། ད་རེས་ཡང་འཛམ་གླིང་སྤྱི་བསང་སྐོར་ལ་རྫ་ཚེ་རིང་བཀྲ་ཤིས་ཀྱིས་ཉག་གི་ཉོག་གི་བཤད་གོ། དོན་དག་ངོ་མ་ངའི་སྐད་ཆ་བཤད་ཟིག་ག་རེ་བཤད་གི་ཁོ་རང་གི་གོ་བ་མ་ལེན་ཡང་ཁོ་རང་དྲན་ཟིག་བཤད་བསྡད་ཀྱི་འདུག་དེ་ལས་དོན་ཚན་དང་པོ་བསང་རྒྱལ་རྔན་དེ་ཁོང་འཛམ་གླིང་སྤྱི་བསང་གི་ཕུག་ཏུ་ས་བསང་རྒྱལ་རྔན་དེ་ཀུན་མཁྱེན་འཇིགས་མེད་གླིང་པའི་གི་མ་རེད། འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་གི་ནང་ཅི་ཅི་འདུག་ཟེར་ལ། ཁུངས་ལུང་མེད་པ་ཁ་ཤས་ཀྱིས་ཉོ་ཤེས་ཟ་ཤེས་ཀྱིས་བྲིས་གོ་ཆུང་གི་ཟི་ཟི་འདྲ་པོ་ཅིག་ད་དད་པ་དག་སྣང་གི་འདྲ་པོ་ཟེར་ན་དེ་ཆོག་གི་རེད་མ་གཏོགས་ལོ་རྒྱུས་དངོས་གཙོ་སྨྲ་ཡི་ལྟ་བའི་སྟེང་ནས་བཤད་ན་ཉོ་ཤེས་ཟ་ཤེས་ཟེར་གི་ཡོད་རེད། དེ་ལ་བསང་རྒྱལ་རྔན་དང་འཛམ་གླིང་སྤྱི་བསང་བར་ལ་འབྲེལ་བ་སྐར་མ་5་ཅིག་མེད་པ་ན་ནིང་ནས་ངས་བཏང་ཚར་བ་ཡིན། རྒྱུ་མཚན་ག་རེ་ཟེར་ན་སྔོན་མ་འཛམ་གླིང་སྤྱི་བསང་ཟེར་ཡ་དེ་དེང་སང་དེ་ཟླ་5་པའི་གི་ཚེས་པ་15་ལ་བླ་མ་མང་པོ་ཅིག་གིས་བསང་རྒྱལ་རྔན་འདོན་གི་འདུག་དེ་འཛམ་གླིང་སྤྱི་བསང་ཡིན་ས་རེད་ཟེར་ལ་ད་བཤད་ས་འདྲ་པོ་ཅིག་བར་སྐབས་ཅིག་ཆགས་གི་འདུག་བ། ཡིན་ན་བསང་རྒྱལ་རྔན་རྒྱལ་རྔན་རེད། རྒྱལ་རྔན་གི་མགོ་མཐའ་ལ་འཛམ་གླིང་སྤྱི་བསང་ཟེར་ཚིག་ཅིག་ཡོད་མ་རེད། དེ་ལས་ཀྱང་རང་བྱུང་རྡོ་རྗེ་གི་བསང་དེ་སྔ་སྔ་གི་རེད། དེ་ནས་བསང་རྒྱལ་རྔན་དེ་རིག་འཛིན་དགེ་ལྡན་གྱི་གཏེར་མ་ཡིན་ཟེར་གི་ཡོད་རེད། གུ་རུ་རིན་པོ་ཆེའི་གསུང་ཡིན་ཟེར་གི་ཡོད་རེད་དེ། དོན་ངོ་མ་རིག་འཛིན་དགེ་ལྡན་ཁོ་རང་གི་བརྩམས་དགོས་པ་མ་གཏོགས་གུ་རུ་རིན་པོ་ཆེ་གི་གསུང་བརྩམས་མེད་པ་དེ་ནི་ཧ་ཅང་གསལ་པོ་རེད། གུ་རུ་རིན་པོ་ཆེ་ལ་གསུང་བརྩམས་ཡོད་རེད་པས་ཟེར་ན། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་ཐུན་མོང་སྣང་བའི་མན་ངག་རྟ་ཡི་ཕྲེང་བ་ཙམ་གྱིས་གསུངས་ནས་ཞེས་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་པ་རེད་གསུངས་འདུག་བ། དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་རེད། ཡོངས་གྲགས་ཀྱི་མན་ངག་རྟ་ཡི་ཕྲེང་བ་དེ་ད་ག་ཤེད་ན་ཤོག་ལྷེ་གཅིག་གཉིས་ག་ཚད་ཡིན་ན་དེ་མ་གཏོགས་པ་ཡོད་ས་མ་རེད། ཡིན་ན་དེང་སང་གུ་རུ་རིན་པོ་ཆེ་གསུང་ཡིན་ཟེར་ལ་ཨ་ནི་མང་པོ་ཅིག་བཟོ་ཡ་དེ་རྙིང་མ་དང་གི་བླ་མ་གཏེར་པ་བསྟན་འདྲ་པོ་ད་གཏེར་ལོག་འདྲ་པོ་དེ་ཚོ་གི་མ་ཡིན་པ་ལས་ཡིན་པ་རྒྱ་ལ་གུ་རུ་རིན་པོ་མི་རྒྱལ་བ་ཟེར་ཏག་ཏག་རེད་མ་གཏོགས་ལས། ལྷག་པ་ཅན་དུ་གུ་རུ་རིན་པོ་ཆེ་གསུང་གཏེར་དུ་སྦས་གཏེར་སྟོན་སུ་ཞིག་གི་གཏེར་ལུང་མ་ངེས་གཏེར་ལུང་ཟེར་གྱི་དེ་ཚོ། ད་ལོ་རྒྱུས་དངོས་གཙོ་སྨྲ་ཡི་ལྟ་བའི་སྟེང་ནས་བཤད་ན་རྫུན་མ་རྫུན་རྐྱང་ཡིན་པ་ཏག་ཏག་རེད། བྱས་ཙང་ནི་ཀརྨ་པ་གི་འཛམ་གླིང་སྤྱི་བསང་ལས་སྔ་འཛམ་གླིང་སྤྱི་བསང་ཟེར་ཡ་གི་དཔེ་ཆ་མི་འདུག་ཟེར་ཡ་དེ་ཡིན། དེ་ནས་ཡང་གཅིག་གི་ཀརྨ་པ་འཛམ་གླིང་སྤྱི་བསང་མ་གཏོགས་མེད་ཆོག་ལ་ཡེ་མི་ཆོག་ལ་ཨེ་རེད་ཟེར་ཡ་ཅིག་ཡང་བླ་ལོག་གྲྭ་ལོག་ཅིག་སྐད་ཆ་རེད། ད་ཀླད་པ་ནད་ཅན་གྱི་སྐད་ཆ་རེད་བ། ཡེ་མི་ཆོག་ཟེར་མཁན་སུ་གཅིག་ཡོད་ལ་མ་རེད། ཡེ་ཆོག་ལ་རེད། ག་ས་ཡིན་ན་ཆོག་ལ་རེད། བོད་ཀྱི་ལོ་རྒྱུས་སྟེང་ལ་འཛམ་གླིང་སྤྱི་བསང་ཟེར་ཡི་གི་དཔེ་ཆ་གི་མིང་དང་པོ་དེ་ཀརྨ་པ་རང་བྱུང་རྡོ་རྗེ་གི་སོག་གི་ལྕགས་ཟངས་བཙུགས་དུས་དང་ལས་མཛད་དགོས་པ་དེ་རེད་འདུག་མ་གཏོགས་དེའི་རྒྱུད་ག་ས་ཡིན་ན་ཡེ་ཆོག་ལ་རེད། ཡེ་དུ་ཡོད། བླ་མ་མང་པོ་ཅིག་གིས་བརྩམས་ཆོག་འཛམ་གླིང་སྤྱི་བསང་ཟེར་ན་སྔ་མོ་ནས་ང་ཚོ་པཎ་ཆེན་དུ་ད་པཎ་ཆེན་ཟེར་ན་དཔའ་བོ་ཟེར་ཡ་འདྲ་པོ་དུ་ཨ་ནི་དེང་སང་ཁྲའོ་ཤི་ཟེར་གི་འདུག་བ། རྐུ་མ་རྐུ་ཡ་འདྲ་པོ་དེ་ཚོ་ལ་ནི་ཅིག་བཤད་སོ་བཏང་སོ་ཅི་ཡོད་ལ་མ་རེད། ཕན་བདེ་མི་ཡག་པོ་ཅིག་གི་འདུག་ཟེར་ན་ཨ་ནི་མི་ཨ་ཤ་ཡོང་ཁ་ཅིག་རང་བྱུང་རྡོ་རྗེ་གི་འཛམ་གླིང་སྤྱི་བསང་ཟེར་ཡ་དེ་ལ། མི་དེ་བེད་སྤྱོད་གཏོང་ལ་གཙང་དགོས་ཟིག་གི་ག་ས་ཡིན་ན་ཆོག་ལ་རེད། ཡེ་བོ་ཡོད་ལ་རེད་དེ། 100 200 300 སྟོང་ཕྲག་ག་ས་ཡིན་ན་ཆོག་ལ་རེད། དེ་ལ་དགག་པ་མེད། ཡིན་ན་འདི་ལོ་རྒྱུས་སྟེང་ལ་དང་པོ་རེད་ཟེར་གི་ཡོད། དེ་ཡང་མྱི་སྐད་མ་གོ་བའི་སྐད་ཆ་གཅིག་རེད། དེ་ནས་གུ་རུ་རིན་པོ་ཆེ་གི་ཡང་ད་ལྟ་གཏེར་སྟོན་སྐོར་ཟེར་གཏེར་མ་སྐོར་ཟེར་ཡ་དེ་འདི། གཏེར་ཟེར་དང་གཏེར་སྟོན་ཟེར་ཡ་དེ་དང་པོ་ཐོག་མ་ཉིད་དེ་བོན་པོ་གི་ལུགས་སྲོལ་རེད་ཤག་བོན་པོ་གི་ད་གྲི་གུམ་བཙན་པོ་ཚུན་ཆད་ནས་ཨ་ནི་དེ་རྙོག་དྲ་ལོ་རྒྱུས་སྟེང་ལ་རྙོག་དྲ་མང་པོ་ཅིག་བརྩིས་ཡོང་དུས་ཨ་ནི་ཁོ་རང་ཚང་གི་ད་ལྟ་ཅ་ལག་ཁ་ཁའི་ཕར་སྦས་སྐུང་བྱས་ཡང་དུས་བདེ་ལྷིང་འཇགས་རེད་འདུག་ཚུར་ལོང་བསྡད་པ་དེ་དཔེར་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ང་ཚོ་ཅ་ལག་དེ་ཚོ་ཕར་སྐུང་ཨ་ནི་སྐྱེ་རྒྱུ་སྒོ་འབྱེད་བྱེད་དུས་ཚུར་ལོང་དགོས་པ་དེ། འོ་དེ་སྦས་པ་དང་གཏེར་སྟོན་པ་ཟེར་དོན་གཅིག་པ་རེད་ཤག་གཏེར་དེ་གི་ཐོག་མ་འབྱུང་གི་སྐོར་དེ་རྫ་དཔལ་པཎྜི་ཏ་ཚེ་རིང་འགྱུར་མེད་ཀྱིས་ཡག་པོ་གསུངས་ཤག་དེ་ཚོ་ལ་ཉན། ངས་དེ་ལ་ཡོངས་ཁྱབ་གསལ་བཤད་ཞུ་གི་མིན། དེ་མ་ཡིན་པ་གི་ད་རྙིང་མའི་གི་གཏེར་དེ་མ་བལྟས་ན་བོན་པོ་གི་གཏེར་ལ་དཔེ་ལོང་ལ་གཟིགས་དགོས་ཟེར་རེད་འདུག་བ། དེའི་ནང་ལ་དགོངས་གཏེར་ཟེར་ཡ་དེ་ལ་དགག་པ་མེད། སོ་སོ་གི་དགོངས་པ་རེད། རིགས་པ་རེད། དེ་ག་འདྲ་ཡིན་ན་དགོངས་དག་ན་ཁོ་རང་གི་གཏེར་སྟོན་ཁོ་རང་གི་བྲིས་ཡོང་ཟེར་རེད། དེ་མ་ཡིན་པ་གི་ས་འོག་ནས་སློང་ཟེར་བྲག་གི་ནང་སློང་ཅི་ཟེར་ཡ་དེ་གི་དེ་རྙིང་མ་བའི་གཏེར་མ་ཡིན་ན་100%ཞུ་ཡན་ཆད་དེ་རྫུན་མ་ཡིན་པས་ཁྱབ་བསྡད་ཡོད་རེད། འོ་དེ་ལ་ང་ཚོ་ད་ལྟ་ངས་བཤད་མཁན་མེད། བྱས་ཙང་གུ་རུ་རིན་པོ་ཆེ་གི་གསུང་རྒྱ་ངེས་ཟེར་ཡ་དེ། ཨ་ནི་ད་ལྟ་ངས་བདེན་དཔང་ཅིག་ཁུར་དགོས་ཟེར་དང་ལས་ཕ་གི་ཤ་ཁུར་དགོས་ཟེར་དུས་མ་གི་ཧང་ཁུར་ཟེར་ཡ་དེ་རེད། གསུང་རྒྱ་ངེས་དེ་མ་རེད་ཟེར་དུས་ཡང་གསུང་རྒྱ་ངེས་འཛམ་གླིང་སྤྱི་བསང་ཡིན་པའི་གི་བདེན་དཔང་འདི་ན་ཁུར་ཚར་ཟིན་གི་རྫ་ཚེ་རིང་བཀྲ་ཤིས་དེ་ཀླད་པ་ནང་ལ་ནད་ཡོད་པའི་གི་རྟགས་རེད་མ་གཏོགས་ལས་འདི་མ་རེད་ད་ཟེར་ཕི་བསྟན་ག་དེ་ད་བདེན་དཔང་ཁུར་རྒྱུ་མེད་དུས་འདི་རྟ་ཡིན་པའི་བདེན་དཔང་ཁུར་དགོས་ཟེར་དུས་རྟ་ཡིན་པའི་བདེན་དཔང་གཡག་ཁུར་ལས་དུ་ཅི་པ་རེད་པ། འོ་དེ་ཕན་ཐོགས་ཅི་ཡང་ཡོད་མ་རེད། ཨ་ཁུ་སྟོན་པ་གི་མཛད་འཕྲིན་ཟེར་ཡ་དེ་སྒྲུང་རེད་ད། འདི་ལོ་རྒྱུས་མ་རེད་ཟེར་ཏེ་ལོ་རྒྱུས་ཡིན་པའི་རྒྱུ་མཚན་ཁུར་དགོས་ཟེར་དུས་ཨ་ཁུ་སྟོན་པའི་སྒྲུང་ཁུར་བ་ལ་དེ་ཅི་པ་རེད། ད་འདི་བླ་ལོག་གྲྭ་ལོག་དེ་ཚོ་གི་ཧམ་པ་དེ་རེད། ལས་དོན་བྱ་དོན་འདྲ་པོ་དེ་དེ་རེད། ལྷག་པར་ཅན་དུ་འདི་ན་ལས་ཡོང་ངས་དུས་རྒྱུན་དུ་ཁྱེད་ཚོ་གི་ཐུབ་བསྟན་ཕུན་ཚོགས་ཀྱི་དབྱུག་པ་ལས་རྒྱས་ཞེས་འོང་དུ་ཟེར་བསྡད་ཀྱི་འདུག་བ། ངས་དེ་རིང་དབྱུག་པ་ལས་རྒྱས་མི་བྱེད་ལ་འདི་ལྟ་བུ་ཨ་ནི་ཧམ་པ་རྫུན་མ་བོད་རིགས་མི་མང་རྨོངས་པ་དེ་ཚོ་མགོ་སྐོར་གཏོང་བའི་སྐད་ཆ་བཤད་མཁན་དེ་ས་གནས་ཀྱི་ཁྱད་ཆོས་ཅིག་འདུག་ས་གནས་བྱེ་བྲག་པ་དེ་ལ་ཡང་ས་གནས་སོ་སོ་གི་ཁྱད་ཆོས་ཡོད་པ་དེ་རིང་གསལ་པོ་ཤོང་གི་ཡོད། འོ་འདི་ལྟ་བུ་རྫ་ཚེ་རིང་བཀྲ་ཤིས་ལ་སོགས་པ་གི་བླ་ལོག་ཁག་ཅིག་གི་ཧམ་པ་བཤད་བསྡད་མཁན་དེ་དེ་རིང་གསལ་པོ་ཤོད་ན། འབྲོག་པ་ཡིན་པའི་ཁ་བདེ་བ། ཡོན་ཏན་མེད་པའི་ཧམ་པ་ཆེ་བ། བླ་ལོག་ཡིན་པའི་ངོ་ཚ་མེད་པ། དེ་འདྲ་གི་ཁྱད་ཆོས་རྣམ་པ་གསུམ་དང་ལྡན་པའི་མི་དེ་ག་པར་ཡོད་རེད་ཟེར་ན། བོད་གངས་ཅན་ལྗོངས་ཀྱི་ནང་ལས་དེ་དུས་ཁམས་ཀྱི་ནང་ལས་ཡང་ཞིང་འབྲོག་གཉིས་ཀྱི་ནང་ལས་འབྲོག་པ། འབྲོག་པ་གི་ནང་ལ་ཡང་བྱེ་བྲག་རྫ་ཆུ་ཁ་དང་མགོ་ལོག་རྫ་ཆུ་ཁ་དང་མགོ་ལོག་གི་ནང་ལ་ཡང་རྙིང་མ་པ། རྙིང་མ་པ་གི་ནང་ལ་ཡང་རྙིང་མ་ཡང་དག་དང་རྙིང་ལོག་གཉིས་ཀྱི་ནང་ལ་ལྟ་ལོག་རྙིང་ལོག་དེ་ཚོ་རེད་འདུག་འདི་ལ་རྙིང་མ་ལ་དབྱེ་བ་གཉིས་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྙིང་མ་གི་ནང་ལ་ཡང་དཔེར་ན་རྙིང་མ་གི་བླ་མ་ཡང་དག་པ་མཁས་བཙུན་བཟང་གསུམ་ཙམ་ཞིག་ས་རྫ་ཆུ་ཁ་ལ་རྙིང་མ་མཁས་བཙུན་བཟང་གསུམ་ཙམ་ཞིག་གི་རྙིང་མ་ཡོད་རེད། དཔེར་ན་མཁན་པོ་སྤེན་ཚེ་ལྟ་བུ་རེ་རེ་གཉིས་གཉིས་ཡོད་ལ་རེད། མང་ཆེ་བ་དེ་ད་རྫ་ཆུ་ཁ་གི་བླ་ལོག་གྲྭ་ལོག་སྡུག་སྙིང་རྗེ་ཡོང་ད་ས་དེ་ང་ཚོ་རྫ་ཆུ་ཁ་ལ་རེད་ཤག་དཔེར་ན། ད་ལྟ་དེ་གཏེར་སྟོན་རྡོ་རྗེ་སེམས་དཔའ་སེམས་དཔའ་ཆེ་ཟེར་བསྡད་མི་འདྲ་པོ་དང་། དེ་ནས་མཐའ་ཡས་རྡོ་རྗེ་ཟེར་མི་འདྲ་པོ་དང་། ད་ལྟ་རྫ་ཚེ་རིང་བཀྲ་ཤིས་ཟེར་ཡ་འདྲ་པོ་འདི་ཚོ། དངོས་དོན་དྲང་གནས་བྱས་ན་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་དགྲ། ཨ་ནི་བོད་གངས་ཅན་ལྗོངས་ཀྱི་ཞིང་པ་དང་འབྲོག་པ་དེ་ཚོ་མགོ་སྐོར་གཏོང་མཁན། ང་ཚོ་ལ་གནད་ཆེན་པོ་ཅིག་ཏོག་དབྱིབས་ནད་དུག་ལས་ཀྱང་འདི་ཚོ་གི་བླ་ལོག་གྲྭ་ལོག་འདི་ཚོ་གནོད་པ་ཆེད་དུ་བོད་མི་མང་དེ་ཚོ་གི་གཟབ་གཟབ་ཅིག་གནང་རོགས་གྱིས། ལྷག་པར་ཅན་དུ་ངས་ད་ལྟ་དེ་རིང་བཞུགས་པ་ལས་རྒྱ་བྱས་མེད་ད། འོ་གསལ་པོ་བྱས་ལས་རེ་རེ་ཁ་དུ་མི་ཤི་ན་ཞེ་དྲག་ལ་ཕ་ལ་ལག་པ་ཡོད། བྱས་ཙང་ཨ་ནི་ད་ཁྱེད་ཚོ་གི་མགོ་སྐོར་གཏོང་ས་དེ་ག་རེད། མགོ་སྐོར་གཏོང་ས་ངོ་མ་དེ་དེ་རེད། བོད་རང་གི་མི་མང་སོ་སོ་གི་ཕ་ཡུལ་སོ་སོ་གི་སྤུན་ཀྱག་དེ་ཚོ་མ་གཏོགས་གཞན་དག་མགོ་སྐོར་གཏོང་ཐུབ་ལ་མ་རེད། དེ་ནང་ཀླད་པ་གི་ནང་ལ་དུག་ཆུ་ཅིག་བླུགས། དེ་ནི་ད་རེས་ཞིབ་འཇུག་ཡིན། ད་རྫ་ཚེ་རིང་བཀྲ་ཤིས་ཀྱི་སྐད་ཆ་འདི་ལ་མགོ་མཐའ་ལ་ཅི་ཉན་དང་ངས་ན་ནིང་བཤད་བསྡད་ཟེར་དེ་ལ་ཡང་བཤད་ཐག་ཐག་དེ་ལས་མ་ཡིན་པ་གི་ཁུངས་ལུང་ཀ་ཀའི་ཁུངས་བརྗོད་ལ་མ་རེད། རེད་ད། ཀློང་ཆེན་རབ་འབྱམས་ཀྱི་གསུང་བཀའ་གི་འདུག་བ། ཨ་ནི་ག་གི་ད་ལྟ་རྒྱ་ངན་དེ་ཚུགས་ཁུག་ཚུགས་དེ་དེ་ཡང་བཤད་ཅིག་བྱེད་དེ་ཆོ་ག་རེ་ཡོད་རེད། དེ་ངས་ན་ནིང་ནས་ཕར་ལབ་ཚར་ལེ་རེད། རྒྱ་ངན་གུ་རུ་དེ་འཛམ་གླིང་སྤྱི་བསང་ཡིན་ད། དེ་ནི་རྒྱ་ངན་གྱི་མགོ་མཐའ་ལ་ཡོང་ད་ཅིག་འཛམ་གླིང་སྤྱི་བསང་ཟེར་མི་ཚིག་ཅིག་ཁ་ལ་ངན་དེ་ཁོ་ཁོ་དུ་ཨ་ནི་ངས་ཁས་ལེན། ཡིན་ན་ཡང་ཁས་ལེན་དུ་འདི་རྒྱ་ངན་དུ་རང་བྱུང་རྡོ་རྗེ་གི་ཨ་ནི་གི་འཛམ་གླིང་སྤྱི་བསང་ཉིད་ཅིག་གི་ན་ཡང་ལོ་མང་པོ་ཅིག་རང་བྱུང་རྡོ་རྗེ་དེ་སྔ་ཚར་ལེ་རེད། གི་ད་རིན་ཆེན་དགེ་ལྡན་སྐྱེ་ཡོང་དུས་ནས་ད་ལྟ་ག་རེ་ཟེར་རེད། ང་ཚོ་ཀརྨ་པ་རང་བྱུང་རྡོ་རྗེ་གི་འཛམ་གླིང་སྤྱི་བསང་བརྩམས་ཚར་ནས་ལོ་གསུམ་འགྲོ་ཚར་འདུག་བ། འོ་དེ་འདྲ་ཅིག་རེད་ཡོད་རེད། མ་གཞི་ལ་འདི་འདྲ་པོ་གི་ཨ་ནི་ལོ་རྒྱུས་སྟེང་ལ་རྐུ་མ་བྱེད་མཁན་དེ་ཚོ་མང་ཡ་དེ་རྙིང་མ་འདི་ཚོ་སྡུག་སྡུག་ཚང་མ་གི་གཟབ་གཟབ་བྱེད་རོགས་གྱིས། རྙིང་མ་སྡུག་པོ་དེ་ཚོ་གི་རྙིང་མ་ཡག་པོ་དེ་ཚོ་མི་མཛད་རོགས་གྱིས། དཔེར་ན་ད་སྔ་མ་ཡིན་ན་ངས་ན་ནིང་དེ་བྱས་ཡོད། འདི་གི་ང་ཚོ་ཀརྨ་མཁའ་ཁྱབ་དབང་པོ་གི་གསུང་འདྲ་པོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་གསུང་འདྲ་པོ་རྐུ་མ་རྐུ་ལ་གཏོང་བསྡད་གི་འདུག་བ། དེ་ང་ཚོ་རྫུན་རྐུ་མི་ཕོད་རང་ཕོད་རེད། དེ་མ་ཚད་པ་ད་ལྟ་ཡང་ལོ་རྒྱུས་སྟེང་ལ་རྙོག་དྲ་ཆེན་པོ་ཅིག་མི་སྣ་ག་རེ་ཟེར་འདུག་ཟེར་ན། རྙིང་མ་བཀའ་མ་ཟེར་ཡ་ཅིག་གི་པོ་ཏི་136་ཅིག་བཟོ་ཚར་རེད། རྙིང་མ་བཀའ་མ་ཟེར་ཡ་དེ་དངོས་གནས་བྱས་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡིན་ན་སངས་རྒྱས་ཀྱི་གསུང་བཀའ་འགྱུར་ལ་པོ་ཏི་103་མ་གཏོགས་ཡོད་མ་རེད། 103་གི་ནང་ལ་གཅིག་བཀའ་ཆོས་རེད། དངོས་གནས་བྱས་ན་གཉིས་དེ་དུས་འཁོར་རེད། དེ་ད་དེ་རེད། འདི་གི་སྔོན་མ་ཅིག་ཏུ་བཀའ་མ་རང་རེད་ཡོད་མ་རེད། ད་བཀའ་100་རེད། བཀའ་འགྱུར་གྱི་ནང་ལ་པོ་ཏི་100་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བཀའ་མ་ཟེར་གྱི་ཡོད་རེད། དེའི་ནང་ལ་སྙིང་རྗེའི་པོ་ཏི་གསུམ་ཅིག་ཡོད་རེད། དེ་ད་བཀའ་མ་ཡིན་མིན་ལ་དོགས་པ་དང་བཅས་པ་རེད། ད་དེང་སང་རྙིང་མ་བཀའ་མ་ཟེར་དུས་པོ་ཏི་130་བཟོ་ཚར་དུས། བཀའ་འགྱུར་ལ་མང་གི་བཀའ་མ་བྱས་དུས་དེའི་བཀའ་དེ་སངས་རྒྱས་ཀྱི་བཀའ་རེད་དོ་མ་རེད། སངས་རྒྱས་ཀྱི་བཀའ་མེད་ན་དེ་ནི་ད་སུ་གི་བཀའ་རེད། དེ་ལ་འགྲེལ་བཤད་ཀྱི་བཟོ་དགོས་ས་རེད་མ་གཏོགས་མ་འོངས་པ་ལ་འདི་ལོ་རྒྱུས་སྟེང་གི་སྟེང་ལ་ཡང་རྙོག་དྲ་ཅིག་འགག་ཚར་ལེ་རེད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱ་ཡི་བཀའ་ལ་བཀའ་འགྱུར་པོ་ཏི་100་ཡོད་དུས་ད་ལྟ་རྙིང་མ་བཀའ་མ་ལ་130་བྱས་ཏེ་ད་ལྟ་སུའི་བཀའ་རེད་དེ་ས་སྐད་ཀྱི་དགོས་ས་རེད། འོ་འདི་དང་འདི་ལྟ་བུ་གི་དེ་ནས་རྫུན་མ་མང་པོ་ཅིག་རྙོག་དྲ་མང་པོ་ཅིག་བཟོ་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ལ་ང་ཚོ་ལོ་གཞོན་གཞོན་རེད། ལྷག་པར་ཅན་དུ་ཡོན་ཏན་གྱི་དེ་ཚོ་ཁོ་ཚོ་རྫ་ཚེ་རིང་བཀྲ་ཤིས་ལ་སོགས་པ་ཨ་ནི་འབྲོག་པ་ཁ་བདེ་པོ། ཡོན་ཏན་མེད་པའི་ཧམ་པ་ཆེན་པོ། ཀླ་ཀློ་ཡིན་པའི་ངོ་ཚ་མེད་པ་འདི་ཚོ་གི་སྐད་ཆ་ལ་ཁྱེད་ཚོ་གཟབ་གཟབ་ཅིག་བྱེད་རོགས་གྱིས་མ་གཏོགས་འདི་གི་ཨ་ནི་ང་ཚོ་བོད་རང་གི་མི་རབས་རྗེས་མ་དེ་ཚོ་ལ་གནོད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་ཚོས་བཤད་པ་འདི་ལ་ངོ་ཚ་མེད་པ་རེད། ངོ་ཚ་མེད་པའི་རྒྱུ་མཚན་དེ་ཅི་རེད། ཡོན་ཏན་མེད་ཚར་ལ་རེད། དེ་ཅི་རེད། ད་རུང་ལ་དེ་ནི་ཧམ་པ་ཆེན་པོ་ཅིག་ལ་ཅིག་ཞིབ་འཇུག་པ་ཡིན་མདོག་མདོག་ཅིག་ལ་དེ་འདྲ་ཅིག་ལབ་ཡོང་གི་འདུག་ཨ། འོ་ད་རྡོག་རྡོག་ངས་དེ་རིང་འདིའི་ནང་ལས་འཛམ་གླིང་སྤྱི་བསང་དེ་དང་པོ་དེ་རང་བྱུང་རྡོ་རྗེ་གི་རེད། དེ་མ་གཏོགས་འཛམ་གླིང་སྤྱི་བསང་ཡེད་མི་ཆོག་ལེ་མ་རེད། ཡེད་ཆོག་ལེ་རེད། འཛམ་གླིང་སྤྱི་བསང་གི་དཔེ་ཆ་ཆ་100 200 500 སྟོང་ཕྲག་ཡེད་ན་ཆོག་ལེ་རེད་ཟེར་ཡ་དེ་ཡིན། ག་རེ་ཟེར་ན་ཀརྨ་པ་རང་བྱུང་རྡོ་རྗེ་གི་འཛམ་གླིང་སྤྱི་བསང་གི་མིང་དེ་བེད་སྤྱོད་བཏང་ནས་མུ་མཐུད་ལ་འཛམ་གླིང་སྤྱི་བསང་བྱེད་དགོས་ཡ་དེ་མང་པོ་ཡོད་རྒྱུ་རེད། ཡོད་པ་ལ་སྐབས་དེ་དུས་ལ་ད་རྒྱ་སྐད་ཟེར་ན་པཎ་ཆེན་གྱི་དོན་དག་ཡོད་ལ་མ་རེད། ཁྲའོ་ཤི་ཟེར་ཡ་དེ་ཡོད་ལ་མ་རེད། ཨ་ནི་བོད་པ་ཚོ་གི་དེ་ཁུ་རུ་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་ཡིན། གཉིས་པ་ལ་ལྗང་ངེ་ཟེར་ཡ་དེ་ཀརྨ་པ་རང་བྱུང་རྡོ་རྗེ་གི་འཛམ་གླིང་སྤྱི་བསང་བརྩམས་ཚར་དུས་ཀྱི་ལོ་20 30་གི་རྗེས་ལ་ཡོང་ཟེར་དེ་འདྲ་ཅིག་རེད་ཤག་དཔེར་ན་གི་རྩོམ་པ་པོ་ཁོ་རང་ཡང་འཛམ་གླིང་སྤྱི་བསང་བརྩམས་ཚར་བའི་གི་རྗེས་ལ་བཤད་ཟེར་རེད། དེ་ལས་དེ་གུ་རུ་རིན་པོ་ཆེ་ཡིན་ཟེར་ཟེར་དེ་ད་ཡོངས་གྲགས་ཀྱི་ད་དེ་བསྟན་གི་རྫུན་མ་བཤད་དེ་ཟེར་དེ་ཚོ་རེད་མ་གཏོགས། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ལྟ་ལ་ཀོང་དེ་གི་ནང་ལ་གུ་རུ་རིན་པོ་ཆེ་ལ་མན་ངག་ལྟ་ཡིན་ཕྲན་ཡང་མ་གཏོགས་མེད་གསུངས་འདུག་བ། འོ་དེ་རེད། དེ་ནས་དེ་ལོ་རྒྱུས་ཀྱི་སྟེང་གི་རྫུན་མ་བཤད་དགོས་ཟེར་དེ་དུས་བཟོ་ཆོག་གི་ཡོད་པ་རེད། སྐབས་དེ་དུས་སྤྱི་ཚོགས་རྗེས་ལུས་རེད། རྨོངས་དད་ཀྱི་ཆ་དེ་ཡོད་པ་རེད། རྫུན་མ་ག་ཚད་བཟོ་ཆོག་ན་དད་པ་དང་དག་སྣང་གི་འགྲོ་བསྡད་ཀྱི་ཡོད་པ་རེད། དེང་སང་དུས་རབས་21པ་ལ་དེ་གའི་རྫུན་མ་དེ་ཚོ་འགྲོ་གི་མ་རེད། ད་ལྟ་རྫ་ཚེ་རིང་བཀྲ་ཤིས་འདྲ་པོ་ཡིན་ན་ཕྱི་རྒྱལ་འདུག་ལ། ཕྱི་རྒྱལ་གི་ཡང་བོད་ཀྱི་རིག་གནས་ལ་རྒྱུས་མེད་ཡོང་དུས་སྐྱག་རྫུན་ལ་ལས་ལོ་ཁ་ཤས་ལ་ཅིག་བྱས་ན་མགོ་སྐོར་གཏོང་ཐུབ་ཀྱི་རེད། ཡིན་ན་ད་བོད་ནང་ལ་དེ་འདྲ་གི་མགོ་སྐོར་གཏོང་ཐུབ་ལ་མ་རེད། འོ་དེ་རེད། ད་གཏེར་སྟོན་ཟེར་ཡ་དེ་ངས་ཟེར་ད་ལྟ་ཡིན་བོན་པོ་གི་གཙོ་བོ་བོན་པོ་རེད། དེ་རྫ་པ་པཎྜི་ཏ་ཚེ་རིང་འགྱུར་མེད་ཀྱི་གསུང་ལ་ཉན་རོགས་གྱིས། འོ་དེ་ཡིན། དེ་ལས་གཞན་དག་ཅིག་མེད། བཀྲ་ཤིས་བདེ་ལེགས། ད་རྗེས་མ་རྫ་ཚེ་རིང་བཀྲ་ཤིས་ཀྱི་སྨྱོ་སྐད་ལ་དོ་ཕར་ལན་སྤྲད་ཡ་གལ་མི་འདུག་ཁོ་ད་ལྟ་འགན་ཟེར་ཕས་ཤ་ཁོ་ཁོ་ཟེར་དུ་མེ་ཧང་ཁོ་ཡིན་མི་དེ་འདྲ་གི་མི་ཅིག་རེད། ཨོ་ཁེ། བཀྲ་ཤིས་བདེ་ལེགས།